བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ལྔ་པ་དབུ་འཛུགས་ཞུ་རྒྱུ་ཡིན། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་དེ་བཞིན་འདི་ཚེས་15ཉིན་རྒྱབ་དབུ་འཛུགས་གནང་སོང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ལས་ཉིན་དང་པོའི་ཚོགས་ཐུན་དང་པོའི་སྐབས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དབུ་འཛུགས་གསུང་བཤད་ནང་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་མུ་མཐུད་ནས་གནས་ཡོད་པར་ཐུགས་འཚབ་དང་སྦྲགས། ད་ལྟའི་ཆ་འདྲ་བ་ཡིན་ན་སྲིད་འཛིན་ཞི་ཅིན་ཕིང་ལས་ཡུན་གསུམ་པ་གི་ལས་འཁུར་འགོ་འཛུགས་ཞུས་ཟིན་པ་རེད། ད་དེ་འདྲས་ཀྱི་ཐོག་ནས་རྒྱ་ནག་གི་འགོ་ཁྲིད་ཚོ་ལ་སྙིང་སྟོབས་དང་ལྷག་བསམ་ཆོད་སེམས་གསར་པ་ཅིག་བཤད་པའི་ཐོག་ནས་བོད་ནང་གི་གནས་སྟངས་རེད། ང་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་དགོངས་ཀྱི་དེ་ཚོ་ཚོ་ལ་བསྐྱར་ཞིབ་ཅིག་བྱས་ནས་ད་ལྟ་ང་ཚོ་བོད་རྒྱ་འབྲེལ་མོལ་ཡོང་ཐུབ་ཡ་གཅིག་དང་། ཨ་ནི་བོད་རྒྱའི་དཀའ་རྙོག་དེ་སེལ་ཐུབ་པ་ཡིན་ན། བོད་རྒྱ་མི་རིགས་གཉིས་ཀའི་ཁེ་ཕན་ཆགས་ཀྱི་ཡོད་རེད། དེ་འདི་ད་ལྟའི་འགོ་ཁྲིད་དེ་ཚོ་ལ་ནི་དེ་འདྲས་ཀྱི་ཆོད་སེམས་གཅིག་དང་། བློ་སྟོབས་གསར་པ་ཅིག་བཤད་པའི་ཐོག་ནས་ནི་གོ་སྐབས་དམ་འཛིན་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས། ཡང་ད་རེས་འཚོགས་བཞིན་པའི་གྲོས་ཚོགས་ཐོག་བོད་ནང་གི་ཛ་དྲག་གི་གནས་སྟངས་ལ་གཞུང་འབྲེལ་གྱི་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་བཏོན་གནང་བ་དང་། གཞུང་འབྲེལ་གྱི་མྱ་ངན་གུས་འདུད་ཀྱི་གྲོས་འཆར་ཡང་བཏོན་གནང་སོང་ལ། ད་རེས་ཀྱི་གྲོས་ཚོགས་ཀྱི་ལས་རིམ་གཙོ་བོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2023དང་2024ལོའི་སྔོན་རྩིས་གཏན་འབེབས་གནང་རྒྱུ་དེ་ཡིན་པར་གསུངས། བཀའ་ཤག་གིས་བོད་མིའི་སྒྲིག་འཛུགས་ཀྱི་མ་ལག་དང་བཅས་པའི་རྩིས་ལོ་2023དང་24ལོའི་རྒྱུན་གྲོན་དང་དམིགས་བསལ་དམིགས་བཀར་ལས་འཆར་བཅས་པ་ཕྱོགས་བསྡོམས་འགྲོ་གྲོན་གྱི་དགོས་དངུལ་ས་ཡ་3034དང་ཀླད་ཀོར་1འཆར་འབུལ་གནང་བ་དེར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་ཚོད་དཔག་ཚོགས་ཆུང་ནས་སྤར་ཆག་གང་ཡང་གནང་མེད་པ་རེད་འདུག་ལ། ཐེངས་འདིའི་གྲོས་ཚོགས་ནང་བཀའ་ཤག་གི་ངོས་ནས་ཁྲིམས་འཆར་ཁག་ཅིག་བསྣམ་རྒྱུ་ཡིན་པ་གསུངས་དོན། བཀའ་ཤག་ངོས་ནས་བཅའ་ཁྲིམས་བསྐྱར་བཅོས་འཁྱེར་དགོས་དེ་ང་ཚོ་འཁྱེར་འགྲོ་གི་ཡོད། དེ་ནང་བཞིན་བྱས་ནས་སྒྲིག་གཞི་བསྐྱར་བཅོས་ཁག་ཅིག་དེ་སྔའི་གྲོས་ཚོགས་ལ་ཡང་འཁྱེར་མ་ཐུབ་པ་དེ་ག་དེ་འཁྱེར་འགྲོ་ཡ་དང་། ད་ལྟ་དཔལ་འབྱོར་དང་འབྲེལ་བའི་ཡང་སྒྲིག་གཞི་བསྐྱར་བཅོས་ཁག་ཅིག་ད་རིང་གྲོས་ཚོགས་དེ་ནང་སླེབས་ཀྱི་ཡོད་རེད། དེ་གའི་རིམ་པ་དེ་སླེབས་ཡོང་གི་རེད། དེ་ནང་བཞིན་བྱས་ནས་དེ་སྔོན་ལ་གྲོས་ཚོགས་ནང་གྲོས་ཆོད་ག་ཚོད་ཚོགས་ཆུང་བཙུགས་ཡས་ཀྱི་གྲོས་ཆོད་བཞག་པ་ནང་བཞིན་བྱས་ནས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་སྐོར་དེ་ད་རིང་སྙན་ཐོ་ཐོན་ཡོང་གི་རེད་མཐའ་མ་དེ། དེ་ནང་བཞིན་ཕལ་ཆེར་མང་གཙོ་རྩིས་ཁྲ་ཚོགས་ཆུང་སྙན་ཐོ་ཡོད་པའི་སྐད་ཆ་ཞིག་གོ་གི་འདུག་གཞི་རྩའི་ད་རེས་ཀྱི་ཚོགས་དུས་ལྔ་པ་འདི་བཞིན་འདི་ཚེས་15ནས་འགོ་འཛུགས་ཀྱིས་ཚེས་25བར་ཉིན་གྲངས་10འི་རིང་ཚོགས་གནང་རྒྱུ་ཡིན་པ་དང་། མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་11པའི་སྙན་ཐོ་དང་། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་ཉིད་རང་སྐྱོང་ལྡན་པའི་ཁེ་གཉེར་ཁང་མིང་དོན་མཚུངས་པ་ཞིག་ཏུ་བསྒྱུར་ཐབས་ཚོགས་ཆུང་གི་སྙན་ཐོ་བཅས་སྙན་སྒྲོན་དང་བགྲོ་གླེང་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།